པའི་ཅན་ཆུང་འདྲིས་བྱམས་པ་ཡིན། ཟླ་འོད་ལས་མི་ལ་མཛེས་པའི་ཉམས་པའི་ཅན་ཆུང་འདྲིས་བྱམས་པ་ཡིན། བརྩེ་བ་འདི་གསེར་གྱི་མིག་ཁུག་དུང་བ་འདི་དངུལ་གྱི་མིག་ཁུག་ལྷད་མེད་ཀྱི་བརྩེ་བའི་རི་མོ། ཉམས་པའི་ཅི་ཆུང་འདྲིས་བྱམས་པ་ཡིན། ལྷད་མེད་ཀྱི་བརྩེ་བའི་རི་མོ། ཉམས་པའི་ཅི་ཆུང་འདྲིས་བྱམས་པ་ཡིན། ཉམས་པའི་ཅི་ཆུང་འདྲིས་བྱམས་པ་ཡིན། ཨོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཤན་ཁོ་ཅག་ངའི་ཨན་ཀྲང་འདི་རེད། ཡང་ཀ་ནི་གཅིག་གི་སྐུར་ཁོང་ཐུག་ཀ་གི་མགོ་གི་ཐུག་གསུམ་པོ་བླངས་དང་དུས་ཐུག་གཅིག་གསུམ་གི་བརྒྱད་དགུ་དགུ་བརྒྱད་གཉིས་བརྒྱད་དགུ་ཞེས་ཅན་པོ་གང་ཡིན། ང་ཚ། ང་ཚ་ཅན། ཁོ་ད་ན་ད། བཀའ་དྲིན་ཆེ་གོ་ཤན་ཁོ་ཆེ་ག་བཀའ་དྲིན་ཆེ་གོ་སྙིང་ཉེ་ཆོ། བཀའ་དྲིན་ཆེ་གོ་ད་འདིར། འདི་གཉིས་ཀ་གི་ད་རྒྱ་མ་ལག་ན་ངེད་གཉིས། ཆིན་ལུས་ཀྲོང་ཅན་པོ་ཀ་ཆིན་ལུས་ཐོ་ཀྲོང་ཅན་གོ་ད་ཡིན་ནར་གོ། འདི་ཞི་མོ་གོན་རྒྱུར། འདི་ཞི་ལུ་གི་གོན་རྒྱུར། དེ་གི་ད་དེ་རིང་མཛའ་གྲོགས་པོ་དེ་ཆིན་འདི་ཡང་ཡ་མཚན་གོང་འདི་མོ་ཡིས་བཙོང་གི་ཡོད་གོ་ནོ་ན། ང་གཉིས་སྐམ་ཁྲིམས་འདྲ་ར་ཤོག་སྐམ་ཁྲིམས་ཅུང་ཁྲིམས་གི་སྟག་ག་ན་ཨང་གྲངས་ཟིག་རྒྱུ་དེ་ཡིན། གཅིག་གསུམ་དགུ་ཅན་ཟིག་རྒྱུ་དེ་ཡིན། དེ་གི་འདིར་ཞི་མོ་གི་གོན་རྒྱུ་ཡ་མཚན་རང་ང་ཟིག་རེད་ཨ། ཞིག་གི་ཡོག་པ་ཡ་མཚན་རང་ང་ཟིག་རེད། དེ་གོ། བཀའ་དྲིན་ཆེ་གོ་ཤན་ཁོ་ཆེ་ཚང་མའི་མཉམ་མར་ཟིན་ནོ་ནི་ཟེག་ས་ཁ་འདི་ཡང་ན་འོན་མ་ར། ཅི་ཆུང་འདྲིས་བྱམས་པ་ཡིས། འོ་དེ་ད་དུང་ཟིག་སྒོ་ནར་གི་ཚང་མ་གི་ཧ་གི་ཤི་གོ། སྒོ་ནར་གི་ཚང་མ་གི་མཉམ་མར་ནོན་ཟིན་མ་ར། སྒོ་ནར་ཚང་མ་སྐམ་ཁྲིམས་འདྲ་ར་ཧ་སྐམ་ཁྲིམས་འཇོག་ཁྲིམས་གི་སྟག་ག་ན་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། འོ་འདིར་འདིར་སྐམ་ཁྲིམས་འདི་ནི་ཀིར་ཁོམ་གཅིག་གི་གང་མགོ་གི་ཐུག་གསུམ་པོ་ལོང་ཧ་གི་དེར་རེད། མགོ་གི་ཐུག་གསུམ་པོ་ལོང་དང་ད་དེར་གཅིག་གསུམ་གི་བརྒྱད་དགུ་དགུ་བརྒྱད་བརྒྱད་གཉིས་བརྒྱད་དགུ་བཞི་ཅན་པོ་དེར་གོ་ཚང་མ་གི་ཡང་འདྲ་ར་ཤོག་བཀའ་དྲིན་ཆེ། ལྔ་བརྒྱད་ཅན་པོ་རེད་མི་འདྲ། སང་འདྲ་ཆེ་ཅན་པོ། ཟླ་འོད་ལས་མི་ལ་མཛེས་པའི།